མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་བུད་མེད་ལྷ་མོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་རྡུང་རྡེག་འོག་འདས་གྲོངས་སུ་གྱུར་ཡོད་པ། དེ་ཡང་ཕྱི་ལོ་2020ལོའི་ཕྱི་ཟླ་6པའི་ནང་བོད་ནག་ཆུ་ཁུལ་དུ་གློ་བུར་དུ་རྒྱ་ནག་གཞུང་གིས་རང་ལོ་39ཡིན་པའི་བསྟན་འཛིན་ཐར་པ་ལགས་འཛིན་བཟུང་བྱས་པའི་རྗེས། ཉིན་གཉིས་པའི་མཚན་མོར་དགུང་ལོ་36ལ་སོན་པའི་ཁོང་གི་ཨ་ཞང་གི་བུ་མོ་ལྷ་མོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཤིང་། ཁོང་གཉིས་འཛིན་བཟུང་བྱ་དོན་གཙོ་བོ་ནི་ཁོང་གཉིས་ཀྱིས་རྒྱ་གར་ལ་འབྲེལ་བ་བྱས་ཏེ་དངུལ་བཏང་ཡོད་པའི་རྒྱུ་མཚན་དང་། ལྷ་མོ་ལགས་འཛིན་བཟུང་བྱས་ནས་ཉིན་ཤས་ཀྱི་རྗེས་སུ་ཉེན་རྟོག་པ་ཁ་ཤས་ལྷ་མོ་ལགས་ཀྱི་ནང་དུ་འཛུལ་ཡོང་ནས་ཅ་དངོས་སྔོག་བཤེར་བྱས་ཏེ་གོང་ས་མཆོག་གི་སྐུ་པར་དང་བཀའ་ཆོས་ཀྱི་འོད་སྡེར་སོགས་བཙན་གྱིས་འཁྱེར་ཡོད་འདུག། ཕྱི་ལོ་2020ལོའི་ཕྱི་ཟླ་8པའི་ནང་ལྷ་མོ་ལགས་ཀྱི་ནང་མིར་ཉེན་རྟོག་པས་ཁ་པར་འབྱོར་ཞིང་། གང་མགྱོགས་ནག་ཆུའི་སྨན་ཁང་ཞིག་ཏུ་ཡོང་དགོས་སྐོར་བཤད་འདུག། ནང་མི་ལྷན་རྒྱས་སྨན་ཁང་དུ་འབྱོར་བའི་སྐབས་ལྷ་མོ་སྨན་ཁང་དུ་ཡོད་པ་དང་མིག་གིས་ཅུང་ཟད་ལྟ་ཐུབ་པ་ལས་ཁ་གྲག་ཐུབ་ཀྱི་མེད་པ་དང་། ལྷ་མོ་ལགས་ཀྱི་གདོང་པ་ཡོངས་རྫོགས་སྐྲངས་ཤིང་སྔོན་པོ་ཆགས་ཡོད་པས་ལས་སླ་པོ་ངོ་མི་ཤེས་པ་ཆགས་འདུག་ཟེར། དེ་ལྟར་ཉིན་གཉིས་གསུམ་ཞིག་སྨན་ཁང་དུ་བསྡད་ཡོད་ཀྱང་མཐར་དྲག་སྐྱེད་མ་བྱུང་བར་སྨན་ཁང་དུ་གྲོངས་ཡོད་འདུག། རྒྱ་གར་ལྷོ་ཕྱོགས་སུ་གནས་བཞུགས་ཁམས་འབྲི་རུ་ནས་ཡིན་པའི་དཀོན་མཆོག་རིན་ཆེན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། ལྷ་མོ་གྲོངས་ཚར་ཤག་ད་སྨན་ཁང་ནང་། ཨ་ནི་སྨན་ཁང་གྲོངས་ཚར་ཤག་ལབ་དུས་ནི་ད་ང་ཚོ་ལུགས་སྲོལ་འདྲ་བོ་ཡིན་པས་ན་ད་ཕུང་པོ་དེ་ཨ་ནི་བྱ་འགུལ་དེ་རོ། དེ་འདྲ་བྱེད་ཡག་གི་རེ་བ་འདྲ་ཞུས་འདུག། ཡིན་ན་ཡང་ད་རྩ་བ་ཡིན་དེ་འདྲ་བྱེད་ཡག་ཡོད་མ་རེད། བཙན་དབང་ཁོ་རང་བྱས་ནས་ནི་ཁྱེད་དེ་ད་ག་རང་ནི་མེ་ཁྲག་བཏང་དགོས་ཀྱི་ཤག། ད་དེ་ཁོ་ཚོ་གི་ག་རེ་ལབ་དགོས་འདུག་ཞུས་པ་ཡིན་ན། ད་ག་རང་ནི་རྒྱ་མི་ཁོ་རང་ཚོ་གི་ནི་རྡུང་རྡེག་ཤུགས་ཆེན་པོ་ཞུས་བྱས་ནས་ད་ག་རང་གི་ནི་བཀྲོངས་བཞག་རྒྱུ་རེད་ཟེར་གྱི་འདུག་ད་ཁོ་ཚོ། བསྟན་འཛིན་ཐར་པ་ལགས་ནི་གློ་བུར་དུ་འཛིན་བཟུང་བྱས་པའི་རྗེས་ས་གནས་གང་དུ་ཡོད་མེད་ཤེས་རྟོགས་མེད་སྟབས། ཉེ་ཆར་ནང་མི་གཉེན་འབྲེལ་གྱིས་ཁྲིམས་རྩོད་པ་གླས་ཏེ་གང་དུ་ཡོད་མེད་རྩད་གཅོད་དང་ཐུག་འཕྲད་བྱ་ཐབས་སོགས་བྱས་པས། ད་ལྟ་ནག་ཆུ་ཡི་བཙོན་ཁང་ཞིག་གི་ནང་དུ་ཡོད་པ་ཤེས་རྟོགས་བྱུང་འདུག་ཅིང་། རྒྱ་གར་ལ་འབྲེལ་བ་བྱས་ཏེ་དངུལ་སྨར་བཏང་བའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་གསལ་པོ་ཆགས་འདུག་པ་མ་ཟད། ད་ལྟའི་ཆར་ཁྲིམས་ཐག་བཅད་མེད་པས་དུས་ཡུན་ཇི་ཙམ་བཙོན་འཇུག་བྱ་མིན་ཤེས་རྟོགས་མི་འདུག་ཅེས་དཀོན་མཆོག་རིན་ཆེན་ལགས་ཀྱིས་ངོ་སྤྲོད་གནང་སོང་། རྡོག་རྡོག་བཤད་སོང་ན་ཁོ་གི་བོད་མི་རིགས་དང་སྐད་ཡིག་ཐོག་ལ་ཨ་ནི་གདུང་བ་ཟ་བ་དང་ལས་འགུལ་མང་པོ་ཞིག་སྤེལ་ཡོད། ཨ་ནི་སོ་སོ་གི་མི་རིགས་རང་གི་ཆེད་དུ་ལ་ཨ་ནི་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཞིག་བཏང་དུས་ཁོ་ད་ག་རང་གི་ཨ་ནི་ཁོང་ཚོ་གི་འཛིན་བཟུང་ཞིག་བྱས་བཞག་ཆགས་འདུག། ཡང་གོང་ཞུས་གནས་ཚུལ་དེའི་ཐད་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་པད་མ་རྒྱལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གི་ད་ལྟའི་བྱ་སྤྱོད་དེའི་རིགས་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ནས་འགལ་ཡོད་པ་མ་ཟད། རྒྱ་ནག་རང་ཉིད་ཀྱི་ཉེས་དོན་གཏུག་བཤེར་བཅའ་ཁྲིམས་ནས་ཡོངས་སུ་འགལ་ཡོད་པ་འགྲེལ་བརྗོད་གནང་སོང་། ཉེས་དོན་གཏུག་བཤེར་བཅའ་ཁྲིམས་ཀྱི་ནང་ལོགས་ནས་མི་གཅིག་གི་ཉེས་པ་གང་བསགས་པ་དེ་ལ་བདུན་ཕྲག་གསུམ་གྱི་ནང་ལོགས་ལ་ནང་མི་དང་འབྲེལ་ཡོད་ལ་བརྡ་ལན་སྤྲད་དགོས་རེད། ད་ཡིན་ན་ད་རྒྱ་ནག་གི་ད་ལྟ་གི་དངོས་གནས་དྲང་གནས་ཅ་ལག་གི་མ་བརྒྱབ་པ་ནང་བཞིན་ག་བ་འདི་ཁྱེར་ནས་མི་ཤེས་ནས་གསང་བའི་སྒང་ནས་བཀག་ཉར་གྱིས་གཅར་རྡུང་དང་མནར་གཅོད་བཏང་ནས་བཙན་པོ་བྱས་ནས་ཉེས་པ་དེ་ཁས་ལེན་གི་བཞུགས་ནས་གི་གཞི་ནས་ད་ག་རེ་ཨོ་ད་ཉེས་པ་འདི་ཁོ་རང་འདི་ཁས་བླངས་སོང་ལབ་ནས་བཙོན་ཁང་ནང་བཏང་བཞག་གི་འདུག། གཞན་ཡང་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཕི་རི་ཅར་སན་ལགས་ཀྱིས། བོད་མི་ལྷ་མོ་འདས་གྲོངས་སུ་ཕྱིན་པ་འདི་ནི་རྒྱ་ནག་གི་བཀག་ཉར་འོག་མནར་གཅོད་དང་འདས་གྲོངས་སུ་འགྲོ་བཞིན་པ་ནི་ད་ལྟ་མངོན་གསལ་དུ་གྱུར་ཡོད་ལ། བོད་ཀྱི་ས་གནས་ཁག་ནང་དབང་འཛིན་པ་ཚོས་བཙན་དབང་གིས་གང་བྱུང་འཛིན་བཟུང་དང་། ལྟ་སྐྱོང་ཡག་པོ་མེད་པ། དེ་བཞིན་འཚོ་གནས་ཀྱི་ཐོབ་ཐང་བཙན་འཕྲོག་བྱས་པ་སོགས་ལ་ངེས་པར་དུ་གསལ་བཤད་ཀྱིས་འགན་ལེན་དགོས་ཅེས་བརྗོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན།